ཡ་ཇུ་ལེ། དེ་ནི་ཚང་མ་ལ་ཡང་སྔ་དྲོ་བདེ་ལེགས། མཉམ་པོ་ཇུ་ཞུ་སྐྱོད་ད་ས་ནང་དང་དེ་ནི་ཡང་ལམ་གཙོ་རྣམ་གསུམ་མའི་ཕྱག་དཔེ་ནང་བཞིན་ང་དང་ཡང་སྐྱོད་ཅེས་ནོག། དེ་ནི་དེ་རིང་ཡང་ཨི་ཁེ་ཏོག་ངས་ཕུལ་མཁན་ནང་བཞིན་ཉི་ཞག་དེ་ནི་ད་ས་ང་དང་ཨི་ཁེ་ཏོག་ཕུལ་ཡོད་དོ་ནང་བཞིན། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་མནར། གནས་སྐབས་འདི་འདྲ་འགྱུར་བའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། ཞུ་བ་ནི་ཏེ་ཚིག་བཞི་བོ་ཧ་ལ། དེ་བོའི་ཀ་ནས་ང་དང་བྱང་ཆུབ་ཀྱི་སེམས་སྐྱེ་ཅེས་བོ་ད་དེ་བོ་ནོག་ཧ་ལ། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། ཞུ་ག་ཚུགས་པ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དང་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དང་དེའི་ཐོག་བསམ་བློ་བཏང་སྟངས་དེ་ཚོའི་སྐོར་ལ་ང་དང་ཞུས་ཟིན་ནོག་ཧ་ལ། ད་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། ད་དེ་ཡོག་ནས་བ་དེ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཞུ་ཟེར། དེ་ནི་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བའི་སྐོར་ལ་སླེབས་པ་ནོག། ཡིན་ན་ག་དེ་ནི་ང་དང་བྱང་ཆུབ་ཀྱི་སེམས་སྐོར་བོ་ང་དང་ཡིན་ན་ག་ཚར་དེ་ན་སྤྱི་བཏང་ཚོ་ན་ཨི་ལམ་གཙོ་རྣམ་གསུམ་མེད་ན་དེ་ནི་ང་དང་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་ཞུ་ཅིག་དང་མཉམ་པོ་དེ་ནི་ང་དང་ཧ་ལམ་ཚིག་གི་ཚིགས་བཅད་12ཙོགས་ཤིག་མ་ནས་ཧ་ལམ་མེད་མཁན་ཙོགས་ཤིག་ནོག་ག་ལ། 12ཙོགས་ཤིག་མ་ནས་མེད་ཀྱག་མ་རྒྱས་པ་ཞིག་དེ་ཟུག་ཞིག་མེད་ཀྱག་ག་ལ། དེ་ནས་ད་མཉམ་པོ་མཉམ་པོ་ཨི་དང་མཉམ་པོ་ང་དང་ཞུ་ཅེས་ཤིག་ནང་ཨི་ཚིག་ཀུན་དང་མཉམ་པོ་མཉམ་པོ་བཅོས་སུ་ཞུ་དུས་གཙོ་བོ་ཁག་ཆེ་ཤོས་པོ་ཨི་ནང་ནས་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་དེ་ནས་གསུམ་མའི་ནང་ནས་གཙོ་བོ་ལམ་གཙོ་རྣམ་གསུམ་མའི་ནང་ནས་ཡང་དག་པའི་ལྟ་བའི་སྐོར་པོ་རྒྱས་པ་བཅོས་སུ་གསུངས་སེ་ཡོད་ཀྱག་ག་ལ། སྤྱི་བཏང་ད་ཅི་ཡི་འགྲོ་སྟངས་ཙོགས་ཤིག་ད་ཨུ་ཚུགས་ཤིག་ནོག། ད་སྐྱོད་པ་ས་ན། ད་དེ་རིང་དེ་ཀ་ནས་མདང་ནས་དེ་ཙོགས་ནོག། ད་ཀ་བོ་ཁྱེར་དེ་ན་ང་དང་འོ་ད་མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ང་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་དགོས་ས་ནོག། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་དགོས་ས་ནོག། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བའི་ཐོག་ནས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་དེ་ནི་ངེས་འབྱུང་པོ་ཁྱེར་དེ་ན་ང་དང་དེ་ནི་འོ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་རྒྱུ་བའི་ཆ་ནོག་ཞུ་བ་ནས་སོགས་ལ་གཙོ་བོ་ཅོག་སེ་ཞུས་ཟེར་ནོག་ག་ལ། ད་ཞུ་ཅིག་དང་མཉམ་པོ་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ས་ནོག་ཅི་ཕི་ཞུ་ན་དེ་ནི་ང་དང་ལྡན་པའི་དེ་ནི་མ་གྱུར་པའི་སེམས་ཅན་མེད་ཀྱག། དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་མནར་ཏེ་ནོག། དེ་ནི་མནར་ཚུལ་བོ་ཀ་ཟུག་གི་མནར་ཏེ་ཀྱག་ཞུ་ཅིག་དང་མཉམ་པོ་ཆུ་བོ་ཆེན་པོ་བཞི་ལ་སོགས་པ་དཔེ་བོར་བའི་ཐོག་ནས་དཔེ་དང་འབྲེལ་བའི་ཐོག་ནས་ང་དང་མདང་ཞུས་ཟེར་ནོག་ག་ལ། སྐྱོད་པ་ད། གཙོ་བོ་དེ་རིང་ཨི་ཀ་ང་དང་བྱང་ཆུབ་ཀྱི་སེམས་མའི་ངོ་སྤྲོད་ཙོགས་པོ་ཨ་ལ་རྡོག་རྡོག་སྒྲོག་སྒྲོག་ཙོགས་པོ་ཞུ་ཅེས་སོང་ན་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཞུ་ག་ནི་དེ་ཙོགས་སེ་ངང་ཚུལ་བསམ་ནས་སེམས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་དགོས་ས་ནོག་གསུངས་ཏེ། དེ་ནས་སེམས་བསྐྱེད་དགོས་ས་ཡོད་ན་དེ་བྱང་ཆུབ་ཀྱི་སེམས་པོ་ཀ་ཟུག་ཞིག་ཡིན་ནོག་ཟེར་ག་ནི་ཞུ་ག་ནི་སྐོར་ལ་དེ་ནི་ངས་དེ་བོ་ཞུ་ན་ལ་གཙོ་བོ་འགྲེལ་བཤད་པོ། ཅེས་ཞུས་ན་མདང་ནས་དེ་ནི་བྱང་ཆུབ་ཀྱི་སེམས་མའི་ཕན་ཡོན་ཙོགས་དང་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་ཙོགས་དང་དེ་བོ་ནི་སྐོར་ལ་རོབ་རོབ་ཞིག་ངས་ཞུས་པའི་ནང་ལ་སྤྱི་བཏང་དེ་ནང་ནས་ཞིབ་ཕྲ་དེ་ནི་ང་དང་ཞུ་ཐུབ་པ་མ་ནོག། ཅི་ཞུ་ན་ཨི་ཀ་དྲི་བ་དྲིས་ལན་དེ་ཟུག་ཡོད་ན་དེ་ག་ནས་ཞིབ་ཕྲ་ཨ་ཟུག་ཅོ་ཞུ་ཅེས་སོང་མ་ན་ངས་ཨི་ཀ་ནས་ཞུ་ཅེས་ཞིག་པོ་ཧ་ལམ་ཚིག་ཁོ་རང་འགྲེལ་བཤད་ཨ་ཟུག་ཅོ་བ་ཅིག་དང་མཉམ་པོ་ཧ་ལམ་ག་འདྲ་པི་ཅིག་ཆ་རུ་དེ་ནི་མ་རིང་མོ་ཨ་ཟུག་ཆ་རུ་སྐྱོད་པ་ཨ་ཟུག་ཞིག་ནོག། ད་དེ་རིང་གཙོ་བོ་ངས་ཨི་ཀ་བྱང་ཆུབ་ཀྱི་སེམས་ཡིན་ན་ག་ཟུག་ཞིག་ཞུ་ཡོད་དེ་བའི་སྐོར་ལ་གཙོ་བོ་ཅོ་སེ་ཞུ་ད་ལ་གོ་མ་སྔོན་ལ་དག་ས་ང་ད་ཨི་ཀ་ཡོད་ཀ་ནས་ཚིག་བཞི་བའི་ཀ་འགྲེལ་བཤད་མདོར་བསྡུས་ཤིག་ཞུ། ཀའོ། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ཞུས་སེ་འདུག། ད་མདང་ང་དང་ཞུས་སེ་ནོག། དེ་ནི་ང་དང་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱི་རྒྱུ། བཟློག་དཀའ་ལས་ཀྱི་བཅིང་བ་དམ་པོ་དང་། བདག་འཛིན་ལྕགས་ཀྱུ་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཞུས་སེ་ཨ་ལ། ད་དེ་ཙོགས་སེ་མ་རིག་པ་རྨོངས་པ་བདག་འཛིན་མ་རིག་པས་དེ་ནི་སེམས་ཅན་ཐམས་ཅད་འཐིབས་སེ་ཡོད་ཀྱག། འཐིབས་ཏེ་དེ་ནི་ང་དང་ཅི་ཆ་ནོག་ཟེར་ན་མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། དེ་འཐིབས་སེ་མ་རིག་པ་དང་དེ། བདག་འཛིན་མ་རིག་པ་དང་དེ་ནི་རྣམ་རྟོག་དང་དེ་ནི་ང་དང་འོ་ད་འཇིག་ལྟ་ལ་སོགས་པའི་དེ་དག་གིས་དེ་ནི་མུན་པ་དེ་གིས་འཐིབས་ནས་དེ་ནི་འབྲས་བུ་ཅི་ཡོད་ནོག་ཞུ་ཅིག་དང་མཉམ་པོ་ད་ང་དང་ཞུ་ག་ཙོགས་སེ་སྡུག་བསྔལ་ལ་སོགས་པ་དེ་དག་འབྱུང་བ་ནོག་ཞུ་ཅིག་དང་མཉམ་པོ་ཆུ་བོ་ཆེན་པོ་བཞི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་འབྱུང་བ་ནོག། དེ་མ་ཚད་དེ་ནི་མུ་མེད་སྲིད་པ་ཞུ་ཅིག་དང་དེ་ལ་བརྟེན་ནས་མ་རིག་པའི་རྨོངས་པ་དེ་ལ་བརྟེན་ནས་ང་དང་ཅི་ཡོད་ནོག་ཞུ་ན་མུ་མེད་སྲིད་པ་ཞུ་ཅིག་དང་མཉམ་པོ་མུ་མེད་པ་ཟེར་ན་མཐའ་མེད་པ། ཨི་ཙམ་ཞིག་ན་བ་ཨི་ཟུག་ཞིག་ཡིན་ནོག་མཚམས་ཡིན་ནོག་ཨི་ན་བ་མཚམས་ཨི་ཙམ་ཞིག་ཚུགས་པ་ཡིན་ནོག་ཟེར་ག་ནི་དེ་ཙོགས་སེ་མཚམས་དང་ཚད་མེད་པ་མུ་མེད་པ་དེ་ནི་འཁོར་བ་ཨ་ཞུ་ནོག། སྲིད་པ་སྲིད་པ་དང་འཁོར་བ་ཙོགས་ནོག་ལ། ང་དང་ལ་དྭགས་སི་ཡིན་ན་སྲིད་པ་སྲིད་པ་ཞུ་ནོག། སྲིད་པ་སྲིད་པ་དང་འཁོར་བ་གཉིས་ཀ་ཙོགས་ནོག་ལ། འཁོར་བ་ཞུ་ན་སྲིད་པ་ཞུ་ན་འདི་ཡག་ཞིག་ཨི་ཁེ་ཏོ་ཨ་ཟུག་ཁོང་ཅིག་དྲི་བའི་ས་ལ་ར་དེ་དང་འབྲེལ་ལོ་ཐོག་ན་ལན་ཅིག་ཕུལ་དོ་ད་ལ། སྲིད་པ་དང་འཁོར་བ་ཙོགས་ནོག། མུ་མེད་སྲིད་པ་ཞུ་ནོག། ཨི་སྲིད་པ་འོ་ཁྱེད་དེ་ན། མུ་མེད་ཀྱག་མཐའ་མེད་ཀྱག་སྲིད་པ། ཨི་ཙམ་ཞིག་ནི་བར་ལ་འཁོར་བ་ཡིན་ནོག། ཨི་ཙམ་སྲིད་པ་དང་འཁོར་བ་ཙོགས་ནོག་ཞེས་ངས་བར་པ་ལ་འཁོར་བ་ཞུ་སྲིད་ཅེ་ན་བར་པ་ལ་ངས་སྲིད་པ་ཟེར་ཏེ་ཡང་ཚིག་པོ་བཀོལ་ལ་ནོག་ཙོགས་ནོག། ད་ཨི་འཁོར་བ་འོ་ཁྱེད་དེ་ནི་ཨི་ཙམ་ཞིག་ཚུགས་པ་ཡིན་ཀྱག་ཨི་ཙམ་ཞིག་ཚུགས་པ་མེད་ཀྱག་ལོ་ཨི་ཙམ་ཞིག་ཚུགས་ད་འདུག་ག་ནོག། ལོ་ཨི་ཙམ་ཞིག་ཚུགས་ད་འདུག་ག་མ་ནོག། དེ་ནི་ཨི་ནས་བཏང་ཟེར་ན་ཨི་ཙམ་ཤར་ཕྱོགས་ཚུགས་ད་ཡོད་ཀྱག་ནུབ་ཕྱོགས་ཚུགས་ད་ཡོད་ཀྱག་ཟེར་ག་ནི་སྤེ་ར་ཁོ་རང་མེད་ཀྱག་མུ་མེད་པ་མཐའ་མེད་པ་ཞིག་ནོག་ཟེར་ཀའོ་སྲིད་པ་མུ་མེད་སྲིད་པ་ཟེར་ནོག། སྐྱེ་ཞིང་དེ་ནི་དེ་སེམས་ཅན་དེ་ནི། མ་མ་གྱུར་པའི་སེམས་ཅན་ཐམས་ཅད་མ་རིག་པའི་མུན་པ་དེ་ལ་བརྟེན་ནས་ མུ་མེད་པའི་སྲིད་པ་ལ་སྐྱེ་ཞིང་སྐྱེ་ནོག། འབྲས་བུ་དེ་ནི་ང་དང་ཅི་ནོག་ཟེར་མུ་མེད་པའི་སྲིད་པ་སྐྱེ་ཟེར་ནོག། ང་དང་ལ་མ་མ་གྱུར་པའི་སེམས་ཅན་ཐམས་ཅད་རང་གཙོ་བོ་བྱས་པའི་ཚང་མ་དེ་ནི་ང་དང་བདག་འཛིན་མ་རིག་པའི་དབང་གིས་མུ་མེད་པའི་སྲིད་པ་སྐྱེ་ཟེར་ན་སྐྱེ་ཞིང་། སྐྱེ་བ་རུ་དེ་ནས་སྐྱེ་ཟེར་དེ་ནི་ང་དང་ཅི་ཆ་ནོག་ཞུ་ན་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་རྣམས། དེ་ནས་སྲིད་པ་སྐྱེ་ཟེར་ང་དང་ཨི་ཟུག་ད་སྐྱེ་ཟེར་སྡུག་བསྔལ་ཅང་མེད་ན་ད་འགྲིག་ཟེར་ནོག་པ། དེ་ནས་སྲིད་པ་འཁོར་བ་སྐྱེ་ཟེར་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་ར་ནོག། སྡུག་བསྔལ་གསུམ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་ཀྱག་པ་ལ། དེ་གསུམ་མེད་དེ་ནི་ང་དང་རྒྱུན་ཆད་མེད་པ། ཨི་ཟུག་ཞིག་ཚུགས་པ་ཡོད་ཀྱག་ཨི་ཟུག་ཞིག་ཚུགས་པ་མེད་ཀྱག་མན་པ། དེ་ནི་རྒྱུན་མ་ཆད་པ་ང་དང་ན་རིན་ཅིག་ན་ཡོད་ཀྱག། ཀ་བོ་ཁྱེར་ཏེ་ན་སྡུག་བསྔལ་གསུམ་ཀའི་ནར་ཡོད་མ་ནོག་ལ། སྐབས་ཅིག་དེ་ནི་ང་དང་སྡུག་བསྔལ་གྱི་སྡུག་བསྔལ་ལས་མནར་མཁན་ཡོད་ཀྱག། ད་ང་དང་མི་ཙོགས་ཤིག་ཡིན་ན་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀའི་དེ་ནི་ང་དང་ན་རིན་ཅིག་ན་ཡོད་དེ་ནོག་ལ། དེ་ནི་ང་དང་དེ་ཁ་ཐོག་ག་སྲིད་ཅིག་ད་འདུག་འགྱུར་བའི་སྡུག་བསྔལ་གྱི་ག་ཨ་ཟུག་ཡོད་ཀྱག་ལ། དེ་ནི་ཁྱབ་པ་འདུ་བྱེད་ཀྱི་འགྱུར་བའི་སྡུག་བསྔལ་དེ་བསམ་གཏན་དང་པོ་གཉིས་པ་འོ་ན་འགྱུར་བའི་སྡུག་བསྔལ་ཡོད་ནོག། དེ་ནི་ང་དང་དེ་ཡན་ཆད་དེ་ནི་བསམ་གཏན་བཞི་པ་དང་གཟུགས་མེད་དང་དེ་འོ་ན་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞུ་མཁན་པོ་ཡོད་ཀྱག་ར་ག་ལ། སྐྱོད་པ་ས་ན་ང་དང་ཅི་ཡིན་ན་མ་ན་དོན་དག་པོ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་མ་མནར་མཁན་ཅིག་སུ་གཅིག་མེད་ཀྱག་ལ། ཨི་མུ་མེད་པའི་སྲིད་པ་སྐྱེས་པ་ནི་ཕར་ལ། ཀ་བོ་ཁྱེར་ཏེ་ན་ཡང་ན་ནི་སྡུག་བསྔལ་གྱི་སྡུག་བསྔལ་ང་དང་ཐག་ཆོད་དེ་ནོག་ལ། སྡུག་བསྔལ་གྱི་སྡུག་བསྔལ་ང་དང་ཙམ་ཞིག་ཡོད་ཀྱག། རྩ་བའི་ང་དང་འཁོར་བ་སྐྱེས་པ་ནི་ཕར་ལ་ང་དང་སྡུག་བསྔལ་ནང་དེ་ཀ་སྣན་མ་དེ་ནི་ང་དང་སྐྱེ་བའི་སྡུག་བསྔལ་ན་བ་འཆི་བ་དེ་ནི་ད་དེ་མན་པ་གནས་སྐབས་ང་དང་འོ་ད་ཅི་ཞུ་ཅེ་ན་དེ་ནི་གནས་སྐབས་པའི་དེ་ནི་ང་དང་ད་གྲལ་མ་འགྲིག་པའི་སྡུག་བསྔལ་མང་པོ་ཡོད་ཀྱག་ལ། ང་ཡི་བོ་མ་འགྲིག་ཨ་བོ་མ་འགྲིག་དེ་བོ་མ་འགྲིག་དེ་བོ་མ་འགྲུབ་དེ་བོ་གཅིག་སོང་ཟེར་དུ་དེ་སོ་སོའི་སྡུག་བསྔལ་སེམས་ཚེར་སྡུག་བསྔལ་ཙམ་ཞིག་ཀྱག། ད་དེ་ཙོགས་ཚང་མ་སྡུག་བསྔལ་གྱི་སྡུག་བསྔལ། དེ་ནི་འགྱུར་བའི་སྡུག་བསྔལ་ཡོད་ཅིག་དང་མཉམ་པོ་དེ་ནི་ང་དང་སྔོན་ལ་ང་དང་སྐྱིད་པོ་ཡིན་ཀ་ར་ག་ལ་བསམ་སྟེ་དེ་བོའི་ཕི་ང་དང་རྦ་ད་ནོག་ག་ལ། ཀ་བོ་སྐྱིད་པོ་ཡོད་ནོག་བསམ་སྟེ་ང་དང་རྒྱལ་ལེགས་ཆེ་ན་བསམ་སྟེ་ང་དང་བདེན་པའི་ཁར་ཇི་ཞིག་ཟ་ནོག་ག་ལ། གྲོད་པ་འགྲངས་ངེ་ང་གྲོད་པ་འགྲངས་ན་དེ་སེམས་ཕལ་ཆ་ཆ་ར་བསམ་སྟེ་གྲོད་པ་འགྲངས་ཆེ་སི་ཕི་ཁར་ཇི་ཞིག་ཟ་ནོག་ཡ། ཡ་དེ་མན་པ་དེ་ནི་རང་པད་ཁོ་རང་སྲིད་པའི་དབང་ཨ་ཟུག་གོ་འདོད་ཆགས་ཀྱི་དབང་གིས་ཆགས་པའི་དབང་གིས་ང་དང་ཅི་ཅོ་ནོག་རམ་ཐོ་ནོག་ག་ལ། ད་ང་དང་སྐྱེམ་ན་མི་སྣ་ཚོགས་འདུག་ནོག་སིག་རེཊ་ཐོ་ནོག་དེ་ཟུག་ཐོ་ནོག་ག་ལ། དེ་ཙོགས་སྐྱིད་པོའི་ཕི་ཐུང་སྐར་པ་ཡིན་ན་དེ་སྐྱིད་པོ་སྟིང་ན་འགྱུར་ཏེ་སྡུག་བསྔལ་ལི་རྒྱུ་འགྱུར་དོ། དེ་ཙོགས་སེ་ང་དང་རམ་འཐུང་ཆང་འཐུང་དེ་ཟུག་འཐུང་ཚེ་ང་དང་གློ་བ་ནད་པ་སོང་དེ་ཙོགས་སེ་ང་དང་ཟུར་མོ་མང་པོ་ཡོད་ནོག་ལ། དེ་བོ་ཁྱེར་ཏེ་ན་འགྱུར་བའི་སྡུག་བསྔལ་ལོ། སྔོན་ལ་སྐྱིད་པོ་ནོག་བསམ་སྟེ་དེ་གང་སྐྱིད་པོ་ཡིན་ནོག་བསམ་མཁན་པོ་སྐྱིད་པོ་མན་པ། དེ་བས་ང་དང་སྟིང་ན་སྡུག་བསྔལ་ཅིག་ཡོང་ཆོག་ཅིག་དང་གཉིས་པོ་དེ་བོ་ཁྱེར་ཏེ་ན་འགྱུར་བའི་སྡུག་བསྔལ་ཡོད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་ཅིག་དང་ཁམས་གསུམ་འཁོར་བའི་ནང་ཐམས་ཅད་ལ་ཁྱབ་འདུག་ཀྱང་ཀ་བོ། འཁོར་བའི་ནང་སྐྱེས་པ་ནི་ཕར་ལ་སྡུག་བསྔལ་གྱི་རང་བཞིན་གྱིས་ཚང་མ་ལ་ཡོད་ཀྱང་དེ་མེད་པ་མ་ནི་མེད་ཀྱག་ལ། ཡང་ཁམས་གསུམ་འཁོར་བའི་ནང་ཐམས་ཅད་ལ་ཁྱབ་པའི་སྡུག་བསྔལ་ལའང་ཞུ་ནོག། ཡང་མ་ནི་མགོའི་ཀ་ནས་དེ་ནི་རྐང་པའི་མཐིལ་ཚུགས་པ་སྤྱི་ཡོངས་ནས་ང་དང་ཚོར་བའི་ནང་སྡུག་བསྔལ་ཅིག་ཁྱབ་སེ་ཡོད་ཀྱང་དེ་བ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞུ་ནོག་ལ། དག་ས་ང་དང་སྐྱིད་པོ་ཡོད་ན་ཡོད་ཟུག་ད་གནས་སྐབས་ང་དང་སེམས་ཚེར་མེད་འགྲོ་ཅང་གང་མེད་ནས་སྐྱིད་པོ་ཡོད་ན་རྩ་བའི་ང་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་ཀྱག་ལ། སྡུག་བསྔལ་པོ་ཁྱབ་འདུག་ཀྱག་ཁོ་ཨེག་དམ་ཡང་འགྱུར་ཆ་ཆེ་ཚོགས་དེ་ཟུག་ཞིག་གར་ཁྱབ་ཡོད་ཀྱག་ལ། སྐྱོད་ད་ས་ནི་དེ་ཟུག་ཞིག་ག་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ཙོགས་སེ་སྡུག་བསྔལ་གསུམ་མེད་འོ་ད་མུ་མེད་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མུ་མེད་པའི་སྲིད་པའི་རྒྱ་མཚོ་སྐྱེ་སེ་དེ་ནི་ང་དང་ཅི་ཆ་ཨ་ཟུག་ཆ་ཀྱག་ཟེར་ན་དེ་ནི་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་ར་འཇིག་དང་ཡོད་ཀྱག་ཞུ་ཟེར་ན་ལ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་ར། གནས་སྐབས་འདི་འདྲ་འགྱུར་བའི་མ་རྣམས་ཀྱིས་ཞུ་ཟེར་དོ། དེ་ཙོགས་སེ་གནས་སྟངས་འགྱུར་བའི་དེ་ཙོགས་སེ་གནས་སྐབས་པ་དེ་ནི་གནས་སྐབས་འདི་འདྲ་འགྱུར་བའི་དེ་ཙོགས་སེ་གནས་སྐབས་འགྱུར་བའི་སྐབས་པ་མ་རྣམས་ཀྱིས་ཞུ་ཅིག་དང་མཉམ་པོ་དེ་ནི་མ་ཞུ་མཁན་པོ་ཁྱེར་ཏེ་ན་ང་དང་འཇིག་རྟེན་ནས་ན་དེ་ནི་ང་དང་སེམས་ཉེ་ཤོས་ཙོགས་པོ་སྙིང་ཉེ་ཤོས་པོ་ཁྱེར་ཏེ་ན་ཕ་མ་ནོག་ག་ལ། དེའི་ནང་ནས་མ་ཞུ་མཁན་པོ་ཁྱེར་ཏེ་ན་ཙ་པིག་ཅིག་སེམས་ཐག་ཉེ་ཙོགས་ཙ་པིག་ཡོད་ནོག་ཅི་ཞུ་ན་ཆུང་ངུན་ཟ་ན་དེ་ནི་ང་དང་ཕ་མ་གཉིས་སེ་ན་ནི་མ་སེ་དེ་ནི་ང་དང་ཟླ་དགུ་དེ་ནི་ང་དང་གྲོད་པའི་ནང་ཁུར་ཏེ་དེ་སྟིང་ན་དེ་ནི་མ་སེ་སྐྱེ་སེ་དེ་ནི་ཨ་མ་ལེ་སེ་པུ་རི་གི་པུ་ར་ཨ་ཟུག་བཅོས་པ་ས་ན་མ་ཟེར་མཁན་པོ་ཚིག་པོ་ཁྱེར་ཏེ་ན་ཉེ་བའི་ཚིག་དང་ང་དེ་ཕི་མ་ཧྲན་ཏེ་ཨ་མ་ཞུ་ཅིག་དང་མཉམ་པོ་བདེན་པའི་ཕྲུ་གུ་ཆུང་ཅིག་ཡིན་ན་ཅང་སྤེ་ར་ཟེར་མ་ཤེས་སྔོན་ལ་ཨ་མ་ཟེར་མཁན་ནི་ཚིག་པོ་ཟེར་ཤེས་ཀྱི་ཀ་བོ་ཁྱེར་ཏེ་ན་ཁེ་ཨི་འཇིག་རྟེན་ནི་ཀ་ང་དང་བིངས་པ་ནི་ཕར་ལ། མགོ་མ་ཁོ་རང་ཁོ་ཨ་མ་བོ་ཁྱེར་ཏེ་ན་ཁེ་པ་ཏི་སྐྱོབ་མཁན་ཡིན། ཁོ་བློ་གཏད་ས་ཡིན། ཁེ་ཅི་བཅོ་ན་ཨ་མ་ཡིན་བསམ་མཁན་དུ་ཁོ་ཡོད་ཀྱག་ལ། ཅིག་ཙ་པིག་མ་འགྲིག་ན་ཨ་མ་ཟེར་མཁན་པོ་ང་དང་ཡོད་ནོག་སྐྱོད་ད་ས་ན་མ་ཨ་མ་བོ་ཁྱེར་ཏེ་ན་སྙིང་གི་ནང་ནས་ང་དང་ཡོད་ན་མེད་ན་ང་དང་སྙིང་དཀྱིལ་ལ་ཟུག་མིག་ཡིན་ན་མིག་གི་རྒྱལ་མོ་ཙོགས་པོ་སྙིང་ཡིན་ན་སྙིང་དཀྱིལ་ཙོགས་པོ་ང་དང་ཨ་མ་ཡིན་ཀ་ར་ག་ལ་ང་དང་ཡིན་ནོག་པ་ལ། ང་དང་ཚང་མ་ད་དེ་ཐོག་ག་ཐུག་རྒྱུ་ཟིན་ནོག་ང་དང་ཚང་མ་རང་རང་བསམ་བློ་བཏང་ན་ཙམ་ཞིག་ཨ་མ་ཟེར་མཁན་པོ་ཁྱེར་ཏེ་ན་ང་དེ་ཙམ་ཞིག་ག་ཟུག་ཚེ་ནོག་ག་ལ། དེ་སོང་པ་ས་ན། གནས་སྐབས་འདི་འདྲ་འགྱུར་བའི་མ་རྣམས་ཀྱིས་ཞུ་ཚུལ་དུ་དེ་ཙོགས་སེ་སྡུག་བསྔལ་མྱོང་ཡོད་མཁན་དེ་ཙོགས་སེ་གནས་སྟངས་ཤིག་དེ་ནི་ཨི་དུས་སེ་ཀ་མ་རྣམས་ཀྱིས་འོ་ད་ཨི་ང་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་མ་རང་ཨ་མ་ མ་གྱུར་མཁན་ནི་སེམས་ཅན་མེད་པ་ཟེར་ན་མ་རྣམས་ཞུས་ཟེར་ན་སེམས་ཅན་ཐམས་ཅད་རང་མ་ཡིན་པ་ཟེར་ན་མ་རྣམས་ཀྱི་ངང་ཚུལ་ཙམ་ནི་དེ་ཙོགས་སེ་གནས་སྟངས་པོ་ཧ་གོ་སེ་དེ་ཙོགས་སེ་གནས་སྟངས་པོ་བསམས་ཏེ་ངང་ཚུལ་ཙམ་ནི་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་མཛོད་ཞུས་ཟེར་ན་བྱང་ཆུབ་མཆོག་ཏུ་དེ་ནི་ང་ད་སེམས་བསྐྱེད་དགོས་ས་ནོ་ཞུས་ཟེར་ན་ངང་ཚུལ་ཙམ་ནི་སེམས་མཆོག་བསྐྱེད་པར་མཛོད་ཞུས་ཟེར་དུ། གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱི། དེ་ཙོགས་སེ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་རིན་ཡོད་མཁན་དེ་ཙོགས་སེ་གནས་སྐབས་གྱུར་པའི་སྐབས་ཀྱི་སྐབས་ལ་མ་རྣམས་ཀྱི་དེ་ནི་ང་ད་མ་དེ་ནི་ཅི་ཟེར་ཆ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་ང་ད་གནས་སྟངས་པོ་ང་ད་བསམས་ཏེ་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ས་ནོ་ཞུས་ཟེར་ན་ག་ལ་ངང་ཚུལ་ཙམ་ནི་སེམས་མཆོག་བསྐྱེད་པར་མཛོད་ཞུས་ཟེར། འོ་ད་སྒྲོག་སྒྲོག་པོ་དེ་འོ་ནོ་ག་ལ། ད་ཡི་ག་སྤྱིར་བཏང་བྱོས་ན་ཡི་ཚིག་པོ་ལ་སླ་མོ་ཙོགས་ཤིག་འདུག་མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ་ཞུས་ཏེ་མུ་མེད་པ་མཐའ་མེད་པའི་སྲིད་པ་དེ་ནི་ང་དང་མ་གྱུར་ནམ་མཁའི་མཐའ་དང་མ་གྱུར་པའི་སེམས་ཅན་ཐམས་ཅད་སྐྱེས་ནས་སྐྱེ་བ་ཙམ་དུ་མ་ཚད་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་མནར་རིན་ཅིག་དང་ཡོད་ཀྱག་ཞུས་ཟེར་ན། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་མནར་མཁན་པོ་དེ་ཙོགས་སེ་གནས་སྟངས་པོ་ཞུས་ཟེར་ན་གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱི་དེ་ཙོགས་སེ་གནས་སྟངས་ཀྱི་གྱུར་ཏེ་ཡོད་ཀྱག་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་སྟངས་དེ་གྱུར་པའི་སྐབས་དེ་ཙོགས་གནས་སྟངས་འདུག་བསམ་སྟེ་དེ་ནི་ང་དང་དེ་ཙོགས་ང་ཚོའི་གནས་སྟངས་པོ་བསམ་སྟེ་ངང་ཚུལ་བསམ་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ས་ནོ་ཞུས་ཟེར་ན་བ་ལ་འགྲོ་འགྲོ་པོ་སྟོན་ནོ། ད་དེ་བོ་ཞུ་ཅིག་དང་མཉམ་པོ་ང་ཞུ་ཅིག་དང་མཉམ་པོ་ང་དང་ཅི་ཞུ་ནོ་ཞུ་ན། ངང་ཚུལ་ཙམ་ནི་སེམས་མཆོག་བསྐྱེད་པར་མཛོད་ཞུ་ཅིག་དང་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ས་ནོ་ཞུ་ཟེར་ན། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ས་ནོ་ཞུ་ག་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཞུ་བའི་དེ་ནི་སེམས་བསྐྱེད་པོ་ག་ཟུག་ཤེས་ཟེར་ན་ནོ་ཞུ་ན། སེམས་པ་བཟང་པོ་བཅོ་ཅེས་ཤིག་དང་དྲང་པོ་བཅོ་ཅེས་ཤིག་དང་དེ་ནས་འོ་ད་དེ་ཟུག་ཤེས་སེམས་བསྐྱེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཏེ་ཡང་ན་ང་ད་སེམས་བསྐྱེད་བྱང་ཆུབ་ཀྱི་སེམས་མི་ཞུ་ན་ཞུ་ན་སེམས་བསྐྱེད་ཞུ་མཁན་དང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་དོན་དག་ཙོགས་ནོག་ཧེ། དེ་ནི་ང་ད་སེམས་བསྐྱེད་ཐེག་ཆེན་སེམས་བསྐྱེད་ཞུ་མཁན་དང་བྱང་ཆུབ་ཀྱི་སེམས་ཞུ་མཁན་གཉིས་ཀ་དོན་དག་པོ་ཙོགས་ནོག་དེ་གཉིས་ཀ་ཙོགས་ནོག་སྐྱོད་པ་ས་ན། འོ་ད་སེམས་པ་བཟང་པོ་བཅོ་ཅེས་ཤིག་དང་དྲང་པོ་བཅོ་ཅེས་ཤིག་དང་དེ་ནས་འོ་ད་ང་ད་ཅི་ཟེར་ཅེ་ན་དེ་ནས་ཁྱི་བི་ལ་ཙོགས་དེ་ནས་ང་ད་དེ་ཙོགས་འུ་ན་དེ་ནས་འོ་ད་སྦྱིན་པ་བཏང་ཅེས་ཙོགས་ཁར་ཇི་བར་ཇི་རེ་བཏང་ཅེས་འོ་ད་དེ་ཟུག་བཅོ་ཅེས་དེ་ཙོགས་སུ་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཞུ་ནོ་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ན་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་དེ་ཙམ་ཞིག་ཞུ་མ་ནོག་ག་ལ། དེ་བོ་ཚང་མ་དགེ་བ་ནག་བསོད་ནམས་ཀྱི་ཚོགས་ཀྱི་རྒྱུ་ནག་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་བྱེད་ཀྱི་ང་དང་རྒྱུ་བ་ཆ་ནོག་དེ་བོ་ཚང་མ་བསོད་ནམས་ཀྱི་ཚོགས་ཀྱི་ཁོངས་སུ་གཏོགས་པ་སྦྱིན་པའི་ཁོངས་སུ་གཏོགས་པ་ནི་ཕར་ལ་བསོད་ནམས་ཀྱི་ཚོགས་ཀྱི་ཁོངས་སུ་གཏོགས་པ་དེའང་བསོད་ནམས་ཀྱི་ཚོགས་ཀུན་ཅི་ནོག་ཞུ་ན་ང་དང་ཆོས་སྐུ་དང་གཟུགས་སྐུ་གཉིས་ཀྱི་ནང་ནས་གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་རྒྱུ་ཡང་ན་སངས་རྒྱས་ཀྱི་གཟུགས་སྐུ་ཐོབ་པའི་ང་དང་རྒྱུ་བ་ཆ་ནོག་ག་ལ་ང་དང་། ཡིན་ནོག་པ། ཡིན་ནའང་ད་ས་ང་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅེས་པའི་སེམས་བསྐྱེད་པོ་ནམ་ཡིན་ནའང་འདི་ཞག་སྔོན་ལ་ཞུས་པའི་འདུན་པ་གཉིས་ལྡན་ཞུ་ག་འཇུག་དགོས་ས་ནོག་འདུན་པ་གཉིས་ལྡན་ཞུ་ཅིག་དང་འདོད་པ་གཉིས་དགོས་ས་ནོག་ཀ་བོ་ཁྱེད་དེ་ནས་རྗེ་བཙུན་བྱམས་མགོན་ནས་དེ་ནས་ང་དང་མངོན་རྟོགས་རྒྱན་དེ་ན་དེ་གསུངས་ས་དུས་ཀྱང་ལ། དེ་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞུས་ཏེ་དེ་ཚིག་གཉིས་སེ་དེ་ནས་སེམས་བསྐྱེད་ཀྱི་ངོ་བོ་སྟན་ན་མཛད་དེ་ནོག་ཀ་བོ་ཁྱེད་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་སྟན་ན་མཛད་དེ་ནོག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞུས་ཏེ། དེ་བྱང་ཆུབ་ཀྱི་སེམས་དེ་ལ་ང་དང་འདུན་པ་གཉིས་དགོས་ས་ནོག་འདོད་པ་ཟེར་ན་འདུན་པ་ཟེར་ན་ང་དང་བསམ་པ་གཉིས་སི་ཐོག་ནས་སླེབས་དགོས་ས་ནོག་ནམ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་མི་ཐོག་ག་ང་དང་སྤེ་ར་དང་འགྲོ་ང་དང་བགྲོ་གླེང་ཞིག་བཅོ་འགྲོ་བྱང་ཆུབ་ཀྱི་སེམས་མི་ཐོག་ག་བསམ་བློ་བཏང་ན་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ན་འོ་དེ་འདུན་པ་གཉིས་དེ་ཚང་དགོས་ས་ནོག་དེ་མ་ཚང་ན་དེ་བྱང་ཆུབ་ཀྱི་སེམས་ཚད་ལྡན་ཅིག་འགྱུར་ར་མ་ནོག་ག་ལ། དེ་དགེ་བ་འགྱུར་ར་མ་ནོག་དེ་བོ་ཅང་མ་ནོག་ཞུས་སེ་མ་ནོག་དེ་ཁོ་བྱང་ཆུབ་ཀྱི་སེམས་ཚད་ལྡན་ཅིག་འགྱུར་ར་མ་ནོག་ཞུས་སེ་ངས་ཨ་ལ། ཡང་དང་དེ་ཡང་དེ་ཟུག་ཞུ་ཡ་ཅིག་དང་མི་ཁ་ཅིག་ཡང་ཨུལ་ཊ་མགོ་ལོག་གོ་རེ་ད་དེ་བོ་བྱང་ཆུབ་སེམས་ཡིན་མན་ཆེ་ར་ཟེར། དེ་བོ་ཅང་ཡིན་མན་ཆེ་ར་ཟེར་ཅང་མ་ནོག་ཞུས་སེ་མ་ནོག་དེ་བོ་ཚང་མ་དགེ་བ་ཡོད་ནོག་ཡིན་ན་བྱང་ཆུབ་ཀྱི་སེམས་ཚད་ལྡན་ཅིག་འགྱུར་ར་ལ་འདུན་པ་གཉིས་དང་ལྡན་པ་ཅིག་དགོས་ས་ནོག་ཞུས་སེ་ན། ད་འདུན་པ་གཉིས་དེ་ཅི་ནོག་ཞུ་ན། གཞན་དོན་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་ཞུ་ནོག་དེ་གཉིས་ཀ་ཚང་དགོས་ས་ནོག་ང་དེ། བསམ་པ་ཞིག་བཏང་ཅིག་དང་མཉམ་པོ་བྱང་ཆུབ་ཀྱི་སེམས་བསྒོམ་ན་དེ་ནི་བྱང་ཆུབ་དོན་གཉེར་གྱི་གཞན་དོན་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་སེམས་བྱུང་དེ་གཉིས་ཚང་བའི་ཐོག་ནས་དེ་ནི་ང་དང་སེམས་བསྐྱེད་ཅེས་པོ་ནོག་ཨ་ལ་སེམས་བསྐྱེད་དགོས་ས་ནོག་ད་སྐྱོད་པ་ཟེར་ན་དེ་ཙོགས་སེ་འདུན་པ་གཉིས་པོ་ཅི་ནོག་ཟེར་ན། བྱང་ཆུབ་དོན་གཉེར་གྱི་གཞན་དོན་དོན་གཉེར་གྱི་འདུན་པ་ཞུ་ཅིག་དང་མཉམ་པོ་གཞན་གྱི་དོན་དུ་ཞུ་བ་ནོག་མ་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞུ་ཅིག་དང་མཉམ་པོ་གཞན་དོན་ནོག་ལ་མ་གྱུར་པའི་སེམས་ཅན་ཐམས་ཅད་ལ་དམིགས་ཏེ། དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་བྱང་ཆུབ་དོན་གཉེར་གྱི་འདུན་པ་ཞུ་ཅིག་དང་མཉམ་པོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་དམིགས་ནས་རང་ཉིད་བླ་མེད་རྫོགས་བྱང་ཐོབ་པར་འདོད་པ། དེ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམས་ཏེ་དེ་ནས་རང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བསམ་པ། འོ་དེ་འདུན་པ་གཉིས་པོ་ཚང་དགོས་ས་ནོག་ཀ་བོ་ཁྱེད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་ཞུ་ས་ངས་གཞན་དོན་དོན་གཉེར་གྱི་འདུན་པ་ཞུ་ཅིག་དང་མཉམ་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞུ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་དམིགས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞུ་བ་འདུག་དེ་ནས་ དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བྱེད་པའི་ཅི་ཅོ་དགོས་སོང་ཟེར་ན། རང་ཉིད་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ། ཡང་ན་རང་ཉིད་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་མཁན་དེ་དགོས་ས་ནོག། དེ་གཉིས་པོ་ཚང་དགོས་ས་ནོག། དེ་གཉིས་ཚང་བའི་ཐོག་ནས་དེ་ནི་ང་ད་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་འོ་དེ་འོ་ནོག་ཧ་ལ། འོ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་མཁན་ནི་བསམ་པ་ཤུགས་དྲག་པོའི་ཐོག་ནས་ང་ད་སྐྱེ་ཅིག་དང་མཉམ་པོ་བྱང་ཆུབ་ཀྱི་སེམས་ཞུ་མཁན་དང་འབྲེལ་བའི་ཐོག་ནས་སླེབས་པ་ནོག། ད་དེ་ཙོགས་སེ་བསམ་པ་འོ་ཁྱོད་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་མཁན་ནི་བསམ་པ་དེ་ནི་བཅོས་མ་མ་ཡིན་པ། ཅོ་མཁན་མན་པ་དེ་ནི་ཉིན་དང་མཚན་མེད་པ་ང་དང་རྒྱུད་ལ་ཁྲ་ལེ་མེ་ཤར་ཏེ་འདུག་ག་ཡོད་ན་དེ་བདེན་པའི་ཨ་ཟུག་བྱ་དེ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞུ་མཁན་པོ་བདེན་པའི་ཡོད་ནོག་ག་ལ། དེ་མན་པ་དེ་ནི་ང་དང་སྐབས་སྐབས་པ་དེ་ནི་ང་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལུན་ད་སྡུག་བསྔལ་འགྲོ་སྟངས་མང་པོ་ཡོད་དེ་ནོག་ག་ལ། ང་དང་འོ་ད་སྙིང་རྗེ་ཆེན་པོ་སྔོན་ལ་སོང་སྟེ་ང་དང་རྒྱུ་འབྲས་མན་ངག་བདུན་དང་དེ་ནི་བདག་གཞན་མཉམ་བརྗེའི་ཐོག་ནས་བསམ་བློ་བཏང་སྟེ་དེ་ནི་ཐ་མ་ང་དང་འོ་ད་བྱང་ཆུབ་ཀྱི་སེམས་ག་ལེ་བ་ཅོ་དེ་ཙོགས་སེ་བསམ་པ་བཏང་སྟེ། དེ་ནི་ང་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་མཁན་ནི་བསམ་པ་སྙིང་ཁོང་རུས་པའི་གཏིང་ནས་དེ་ནི་ང་དང་འོ་ད་དེ་ཙོགས་སེ་བསམ་པ་དེ་སྐབས་སྐབས་ལ་བཏང་ཅིག་དང་མཉམ་པོ་བྱང་ཆུབ་ཀྱི་སེམས་སྐྱེ་ཞུ་ན་ང་དང་བྱང་ཆུབ་ཀྱི་སེམས་མི་ཐོག་ག་བསམ་བློ་བཏང་ཟེར་ནོག། བྱང་ཆུབ་ཀྱི་སེམས་སྒོམ་ཟེར་ནོག་ག་ལ། དེ་སང་དག་ས་བྱང་ཆུབ་ཀྱི་སེམས་སྒོམ་མ་ལ་ང་དང་ཀ་ནས་མེད་དེ་པད་ཁོ་རང་གྲྭ་པ་དགེ་སློང་ཅིག་ཅོ་དགོས་ཤེས་མེད་ཀྱག། ཀའོ་ཁྱེད་དེ་ན་ང་དང་མ་ན་དགོན་པ་ཞིག་ན་འདུག་དགོས་ཤེས་མེད་ཀྱག། མཆོད་ཁང་ན་འདུག་དགོས་ཤེས་མེད་ཀྱག། ཀའོ་ཁྱེད་དེ་ན་ང་དང་ལག་པ་ཕྲེང་ཁུར་ཏེ་འགྲུལ་དགོས་ཤེས་མེད་ཀྱག། ཀའོ་ཁྱེད་དེ་ན་ང་དང་ཨ་ཟུག་ཅི་ཟེར་ཆེ་ན་བདེ་མོ་ཅོས་སེ་འགྲུལ་དགོས་ཤེས་ཡང་མེད་ཀྱག། དེ་ནི་ང་དང་ཨི་ཟུག་གྲུ་བཞི་འདྲ་སེ་འདུག་སེ་ཨི་ཟུག་ཙོང་ཙོང་འདུག་སེ་སྒོམ་ཙོང་རྒྱག་དགོས་ས་མ་ན་ལམ་ནས་འགྲུལ་ལིན་ཅིག་དང་དེ་ཙོགས་བསམ་བློ་བཏང་སེ་ཀྱག། ཁར་ཇི་ཟེར་ཅིག་དང་དེ་ཙོགས་བསམ་བློ་བཏང་ཅོས་སེ་ཀྱག། ག་རི་ཧྲུལ་ལིན་ཅིག་དང་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་མ་བསམ་བློ་བཏང་ཅོས་སེ་ཀྱག། ཀ་རུ་ཁྱེད་དེ་ན་ང་དང་ཨོ་ཕིས་ལ་སྐྱོད་མཁན་ཅིག་ན་ཨོ་ཕིས་ལ་སྐྱོད་དེན་ཅིག་དང་འོ་ད་དེ་ཙོགས་སེ་ཚོང་ཁང་པ་ཅིག་ཡིན་འགྲོ། ང་དང་ཧ་ཏི་བཏང་མཁན་ཅིག་ན་ཧ་ཏི་བཏང་ངིན་ཅིག་དང་དེ་ཙོགས་སེ་བསམ་པ་བཏང་ཅོས་སེ་ཀྱག། མ་མ་ཡོད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་མཁན་ནི་བསམ་པའོ་པད་ཁོ་རང་སྙིང་ཁོང་རུས་པའི་གཏིང་ནས་བདེན་པའི་སེམས་མི་ཐོག་ག་ཕི་ལིང་ཡང་ན་ཚོར་བ་ཡོད་པའི་ཐོག་ནས་ང་དང་བསམ་པ་བཏང་སེ་དེ་ཙོགས་སེ་ཨ་ཟུག་ཞིག་ཅོ་ཅིག་དང་དེ་ནི་བྱང་ཆུབ་ཀྱི་སེམས་ཞུ་མཁན་དང་འོ་ད་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་སླེབས་པ་ནོག། དེ་འོ་ཁྱེད་དེ་ན་ང་དང་བར་བར་ལ་ཡོང་ན་དེ་འོ་ཁྱེད་དེ་ན་དེ་ཙོགས་སེ་བསམ་པ་བར་བར་ལ་བཏང་ན་བྱང་ཆུབ་ཀྱི་སེམས་བཅོས་མ་ཞུ་མཁན་པོ་ནོག། ད་དེ་མན་པ་དུས་དང་རྣམ་པ་ཀུན་ཏུ་དེ་ཙོགས་སེ་བསམ་པའོ་ཁྲ་དེ་ནི་ཉིན་དང་མཚན་ཀུན་ཏུ་ང་དང་སྐྱེ་ཡོད་ན་འོ་ད་ངེས་འབྱུང་གི་བསམ་པ་ཞུ་ཅོ་དེ་ཙོགས་སེ་ཨ་ཟུག་ཅོ་ཅིག་དང་མཉམ་པོ་དེ་ནི་ང་དང་བདེན་པའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཟེར་མཁན་པོ་སླེབས་པ་ནོག། སྒྲོག་སྒྲོག་པོ་ངས་ཅི་ཞུས་སེ་ཡིན་ཞུ་ན། བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ནམ་ཡིན་ན་འདུན་པ་གཉིས་དང་ལྡན་པའི་ཐོག་ནས་ཡོང་དགོས་ས་ནོག་ཞུས་སེ། དེ་མན་ན་མདང་དེ་རིང་ང་དང་མང་པོ་ཞིག་གིས་དེ་ནི་ཁོ་ངས་མ་འགྲིག་ག་ནག་དང་འགྲིག་ད་ནག་དང་དེ་ཟུག་ཞུ་མེད་ད་ལ། མང་པོ་ཞིག་གིས་སེམས་པ་བཟང་པོ་ཅོ་ཅེས་ཚང་མ་ལ་བྱང་ཆུབ་ཀྱི་སེམས་ལས་ཁོ་ཐ་མ་བྱང་ཆུབ་ཀྱི་སེམས་པ་བྱང་ཆུབ་སེམས་པ་དང་ཐོག་མ་ནས་ཅི་ཞུ་ན་ཨ་ནི་སེམས་པ་བཟང་པོ་ནོག་ཞུ་ད། སེམས་པ་བཟང་པོ་ཅོ་ཚང་མ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་མ་ནོག་ག་ལ། དེ་ནི་ང་དང་སྦྱིན་པ་ཞིག་བཏང་ན་བྱང་ཆུབ་ཀྱི་སེམས་ཞུ། དེ་མ་ཎི་བཏོན་ན་བྱང་ཆུབ་ཀྱི་སེམས་ཞུ། དེ་ཚང་མ་བྱང་ཆུབ་ཀྱི་སེམས་ཞུ་མ་ནོག་ག་ལ། བྱང་ཆུབ་ཀྱི་སེམས་ཟེར་ན་འདུན་པ་གཉིས་དང་ལྡན་པའི་ཐོག་ནས་བསམ་པ་བཏང་ཅེས་པོ་བྱང་ཆུབ་ཀྱི་སེམས་ཞུ་ནོག་ག་ལ། ད་དེ་སེམས་པ་བཟང་པོ་ཅོ་ཅེས་དང་དེ་ཨ་ཟུག་ཚང་མ་ཨ་ཟུག་མ་ནོག་རྒྱལ་ལ་མ་ནོག་མ་ནི་ཞུས་སེ་མ་ནོག་གི་ངས། དེ་བོ་ཚང་མ་ཅོ་དགོས་ས་ནོག་དེ་བོ་ཚང་མ་རྒྱལ་ལ་ཡིན་ན་དག་ས་ང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ཟུག་ག་ནས་འགྲེལ་བཤད་རྒྱབ་པ་ནོག་ཞུས་སེ་ན། འོ་ད་དེ་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་ས་ནོག་འདུན་པ་གཉིས་དང་ལྡན་པའི་ཐོག་ནས། འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པ་ནི་བསམ་པ། འོ་ད་དེ་ཙོགས་སུ་འདུན་པ་གཉིས་ཚང་དགོས་ས་ནོག་དེའི་ཐོག་ནས་དེ་ནི་ང་དང་བྱང་ཆུབ་ཀྱི་སེམས་འགྲེལ་བཤད་པོ་དེ་ཟུག་ཞིག་ག་ནས་ཡོང་ང་ནོག་ཞུ་ཅེས་ཡིན། དེ་ནི་འུ་ཟུག་ཞིག་ཡིན། ད་དེ་རིང་ང་འུ་ཟུག་ཞིག་མ་ནི་མང་པོའི་ཞུ་ཅེས་མི་ནུག་དེ་ནི་དག་ས་ང་ཙེ་བིག་ཞིག་གི་དྲན་པའང་ཙེ་བིག་འུ་ཟུག་སོང་། དེ་ནི་ང་ཙེ་བིག་ཡང་འུ་ཞིག་ཆ་གོ་ཆོད་ཚུལ་དོན་དེ་ནི་ཙེ་བིག་གོ་ཤེས་ཤིག་འདུག་དེ་ནི་ཡི་ག་ཡང་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་ཡི་གེ་ཡང་དྲི་བ་དྲིས་ལན་ཅི་ཞིག་ཡོད་ན་ཡི་ག་ས་ལ་མཛད། དེ་ནི་ངས་མདང་ནས་ཞུས་པའི་དྲི་བ་དང་འབྲེལ་བའི་ཐོག་ནས་མང་པོ་ཞིག་ཡི་ག་སླེབས་པ་ནོག་ལ། སྐྱོད་པ་འུ་ཟུག་ཞིག་ཡིན། དེ་ནི་ང་ཙེ་བིག་དྲན་པའང་འུ་ཟུག་ཞིག་སོང་། དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ། དེ་ནི་ཚོད་པ་འུ་ཟུག་ཞིག།